Guys, welcome back to my channel. ད་ངས་ནི་ངའི་བི་ཌི་ཡོ་དངོས་དེ་ལྟ་ཡིན་ན་ད་རང་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད། ང་ད་ལྟ་བདུན་ཕྲག་གཉིས་ནང་ལ་གཅིག་པུ་རེད་ལ། ད་ང་གཅིག་པུ་དེ་ཁག་པོ་ཞིག་འདུག་ད་ང་ཨིན་འདྲ་གྲོང་སྡེ་ཚོང་སྡེ་རུ། ད་ཡ་ང་ཡ་ན་གི་ངམ་འདྲ་འོ་སྐྱོ་ཅིག་ད་ལྟ་རང་ཡ་ག་རེ་གདོང་པ་བཀྲུས་དེ་འདི་ར། ཨ་ནི་གནམ་གཤིས་ཚོགས་ལས་ན་སིང་ནི་ཀོག་རོ་ཆི་ཐོན་ནི་ད་འོན་ཐོན་ལས་ད་ར། ཨ་ནི་ད་ང་གདོང་པ་ནང་ལོ་རང་ཅག་བཀྲུ་ག་འགྲོ་འདུག་འོ་འདི་གི་ད་ཁྱོད་ཚོ་མཉམ་དུ་ཤེར་བྱེད་སོང་ད་ཀོག་རོ་ཆི་ཨེགས་པི་རི་ཡན་སི་དེ་ཚོ། ཀོག་རོ་ཆི་ལ་ང་ཨི་ཐུ་ཀོག་རོ་ཆི་ང་འཛམ་གླིང་འབུ་གང་ཚ་ཞིག་ད་རྫུན་མ་ལ་མི་ད་དངོས་གནས་ལས་ཁ་ཤས་སྐྱུར་ཚ་དོ་ཞིག་འདུག་འགྲོ་ལེ་རེད། ངའི་གྲོགས་མོ་འདི་ཚོ་ཁ་ཤས་ཀྱག་ཀྱག་དངོས་གནས་འོས་ཤིག་འདུག་ད་དེ་ཚོ་ངས་སྟོན་ཀོག་རོ་ཆི་དེ་འདུག་ད་ང་གདོང་པ་བཀྲུ་ག་ནི་རང་ཅག་འགྲོ་འདུག་ད་ར། ངའི་ཅ་པལ་གཅིག་དེ་ཡིན་ད་ཅ་པལ་གོ་ནི་གཅིག་ཡིན་ད་འོན་ཏེ་ཡ་དེ་སིང་ནང་ལོ་ལ་འཛུལ་ཟེར་ད་ང་། Oh my god. ང་ག་འདྲ་ག་འདྲ་མེད་སོང་། ད་ང་སྨྱོན་པ་ཆགས་ས་རེད། Oh my god. ད་དེ་ཀོག་རོ་ཆི་དེ་ངས་ག་འདྲ་བཟོ་གི་ན། ཨོ་ཧོ་ད། སྨྱོན་པ་རེད་ཤག་ཀོག་རོ་ཆི་དེ་ང་སྨྱོན་པ་བཟོས་འདུག་ཡ་ཀོག་རོ་ཆི་ཁོ་ར་ཞེ་ཡིན་ས་རེད། འོ་འདི་ཅང་ཉོ་ཧུ་ཡ་ཕྲོ་སི་བཞིན་དེ་རེད། ཕྲོ་སི་བཞིན་ན་ཧ་གོ་མ་ཤེས་མི་ཚར། ད་ང་གདོང་པ་ལ་ཡིད་ཆེས་ཆུ་ཚོད་ར། གདོང་པ་ཚབ་ཤ་ཡིན་རོགས་བྱེད་དོ། ཁ་ཤོ་ན། ཨ་ཤ། Oh my god. གུ་ཅི་རང་གི་གུ་ཅི་རང་གི། ད་ལོ་ཁོ་ཏིས་ཏིས་གུ་ཅི་རང་གི་ཐ་ཁོ་གཅིག་ལ་འགྲོ་ཨེ་ཏྲའི་བྱེད་ཡོད་ཟེར། ཡ་ཁ་གཞན་རང་ཇོ་སྟེ་ཅུ་ཤ་ས། དེ་དེ་གུ་ཅི་རང་གི་ཐ། ཀོག་རོ་ཆི་སྦག་ཏི་ཞིག་འདུག་ཤི་ཡ། ཚེ་ལ་ཐམ་དུ་སང་ཅུ་ཏང་ག་འགྲོ་ར་ཡ་ཀོག་རོ་ཆི་སྦག་ཏི་འཐུང་ར་ཡ་ང་འགྲོ་ཨ་གོ་ཉོ་བུ་ཐའོ་ཡ། ན་ཡོང་ས་མ་རེད་ལས་ཀ་ཏང་ག་ཏིས་གོ་ལ་རེད་ཁྲི་ལ་འགྲོ་ར་རེད། འབྲུག་བསྟན་མི་ཅག་རེད་ད་རང་འདི་ཤི་ཤ། ཉག་ནི་ཁོང་རེད་ཟེར། ད་ག་ཅིག་གོ་ཡོད་ན། རྒྱ་གར་རུ་རྒྱ་གར་རུ་ད་བུ་དེ་ང་གནོད་ནི་སྐྱེ་གི་མ་རེད། གར་བཤད་འདུག་ལེ་ཡོད། གནོད་སྐྱེ་ན་མ་སྐྱེ་ན་ཚང་མ་སོ་སོ་ཞེད་སྣང་སྐྱེ་ས་རེད་རེད་ཡོད་ད་རང་བྱས་འོ། འོ་འདི་བུ་དེ་ང་ལ་ཞེད་སྣང་ཡོད་ཀི་སྐྱེ་སྐྱེ་བཅུག་གི་འདུག་ཨ་ནི་འོ་འདི། ཨ་མ་ང་འདི་ན་གི་ས་སྐྱོ་རེ་འགྲོ་ཅི་མ་ཐེ་འོ་ཡ། ང་ཅ་པལ་ཅིག་ལ་ང་འགྲོ་འདུག་ར། ཨ་མ་ཨ་མ་ཨ་མ། གོ་ཅི་ན་ས། དེ་ནི་ཆུ་ཡག་པོ་ཞིག་ནས་ཤི་ར་གང་ཐུག་པ་ཡོད་དེ་ཤ། ད་ཁ་ཅིག་ང་ཚང་ར་ཅ་པལ་དེ་པི་ནི་ཤ། ཁོ་ས་ལ་ཛ་ན་ཨེཊ་ལིསྟ་ཁོ་ཨ་པེ་འགྲོ་ས་རེད་ར། ཨ་མ། ཀོག་རོ་ཆི་དེ་ཅ་པལ་དེ་ནང་ལོ་འཛུལ་སོང་། ད་ཁོ་ས་ལ་ཁོ་མ་ཡ་མ་ར། ད་སྨྱོན་པ་ཆགས་སར་ད་ཡིན་ན་ཁ་ཅིག་འོ་ན། ད་ལྟ་རང་གདོང་པ་བཀྲུས་ཚར་སོང་། མིན་ཁྲུས་ཁང་གཞན་དག་ཞོལ་ད་ཡོད་ད་ར། འོ་དེ་ལ་བཀྲུ་ན་འགྲོ་ད་མིན་ངས་ཕ་ཡ་གི་ཆུ་ཡག་པོ་ཁ་མེད་ར། ཨ་ནི་ཆུ་ཡང་ཨག་མ་ཁ་ག་འདྲ་འགྲོ་ར། ཚེ་ཚང་ཆུ་ལུ་དེ་ར། འོ་དེ་ལ་ལ་ས། ཀོག་རོ་དེ་ཅ་པལ་ནང་འཛུལ་ར། ཅ་པལ་ནང་བཙུགས་དེ་དེ་ཀོག་ཀོག་ཆུ་ཁ་ར་མ་ཁྲོས་ནས་ལེན་པ། ད་ཨེ་འགྲོ་རེད་ཤག་ནང་ལ་གཅིག་པུ་དེ་སེམས་ཁྲལ་མི་འདུག་འབུ་དང་སེམས་ཅན་དེ་ཚོའི་བཤད་ཆོས་འདུག་གཞན་དག་གང་མི་འདུག་ཧའི་ཚང་མ། ཨ་ནི་ངས་ད་ལྟ་ཀོག་རོ་ཆི་ག་ཅིག་ཅིག་བླུགས་ས་ཡ། འོ་འདི་དང་པོ་དང་པོ་བྱུང་ས་ང་ད་ཡོད་ཤེས་ཚའོ་ཡ། ང་སྤྱི་བཏང་ནས་ང་ད་འབུ་ལ་ཡོད་ཤེས་ཡ་ཡ། འོ་འདི་ཨ་ནི་ཡ་ད་བི་ཌི་ཡོ་ཨེན་ཌིང་མ་བྱུང་ར་ང་ཡ་སྒྲུང་མན་གཅིག་བྱུང་ས་ར། འོ་འདི་ཁྱེད་ཚོ་ལབ་བསམ་ས་ཡ། ཁ་ལོ་རེ། ནི་སེ་འདྲེ་ཞིག་ནང་ཚོགས་འདུག་ད་མར་ད་ར་ད་ག་སླ་བོ། ཉི་མ་ང་རོགས་པ་ཞིག་ཡོད་ད་ར། སྣབས་ནི་འགྲུབ་ད་ཁོ་འདི་བི་ཌི་ཡོ་ལྟ་ཡ་ཤོག་ཁོ་ང་ཚོ་འཛིན་གྲྭ་གཅིག་པ་ང་ཚོ་ཡོད་འཆམ་པོ་ཡོད་ད་ར། ཨ་འདི་ཁོང་ངེད་ཚ་འདི། ཁོས་མིག་པ་ནི་ད་སྐད་ཆ་དོན་དཀའ་ལས་ཁག་པོ་རུ་རེད་ཤག་ཁོས་སྐད་ཆ་ཅིག་བཤད་ར་ང་དབུགས་ས་རོ་ཞིག་ཏུ་ལེར་ད་ར། འོ་འདི་ཁོ་ཨེ་འདྲ་ལེར་ད་ཏག་ཏག་ཟེར་ཡིན་ཚོང་ཁང་ལ་ང་བསྡད་དུས་ཙག་པ་ཀ་སི་ཊ་མར་ཅིག་སླེབས་ས་ར། ཨ་ནི། ད་ནམ་རྒྱུན་ནས་འོ་ར་ཀ་སི་ཊ་མར་ཅིག་སླེབས་ས་ར། ཨ་ནི་ཨེ་འདྲ་ཟེར་ག་ར། ང་ཚོ་ད་འབྲུག་པ་སྐད་ད་ཤེས་མ་ར། ནེ་པ་ལི་སྐད་ར། ནེ་པ་ལི་ང་ཡག་པོ་ཡག་པོ་ད་ཤེས་མེད་ད། ཁོས་ར་ལས་འབྲུག་པ་ད་མར་ཤ་ལས། ཁོས་ནེ་པ་ལི་སྐད་རྒྱག་དང་ཁོས་ནེ་པ་ལི་མར་ཤ་ལས། ཁོས་ག་རེ་ལས་ང་བོད་པ་ཡིན་ལན་པ་ཨ་ལས་ར་སོང་ལས། ཁོས་སྐད་བཤད་དུས་ཨེ་ཤི་ར་ང་ཁོས་སྐད་བཤད་ར་ལས་ནེ་པ་ལི་ད། ང་སེམས་ནང་ལོགས་དཀའ་ལས་ཁག་པོ་འགྲོ་ཆགས་ལས། ཁོས་སྐད་བཤད་དུས་ང་ཁོ་ནི་ཡ་ང་ཏག་ཏག་ཁོ་རེ་མ་ཟེར། ཡ་མི་རག་བྱས་ན། རྗེས་ནས་མ་ཡང་ང་དེ་རྗེས་ནས་ཚོང་སྒོ་ཡ་ཨན་རྗེས་ང་རང་ཅ་ལག་ཞིག་ཉོ་དགོས་ད་ར། འོན་ཏེ་ཉོ་འགྲོ་ད་ར། ཅ་ལག་འདི་ཉོ་འགྲོ་དུས་ད་ཏག་ཏག་ར་ཕ་ཚོང་ཁང་ལ་བུ་མོ་ཞིག་འདུག་ ཁྱོད་ག་རེ་ལབ་ཟེར་ར། ང་བོད་པ་རེད་ལབ་ན། ཨ་ལེ་ལབ། ཁྱོད་ནེ་པ་ལི་འགྲོ་འདི་རྒྱབ་དུས་ཅི་རང་ཁྱོད་སྐད་ཤེས་འདུག་ཁྱོད་དཀའ་ལས་ཁག་ཏུ་རོ་ཤེས་འདུག་ལབ་ཟེར། ང་ཅོག་ང་ཞིག་ཀུན་ནོ་ར་ང་སྐད་ཤེས་ན་ཡོད་དཀའ་ལས་ཁག་པོ་རེད་བསམ་ཡ་ཞིག་སྐད་ཤེས་འདུག་ཡ། ཁྱོད་ཚོ་འདི་ཚོར་གི་ད་སོ་ད་ག་སོ་སྐད་ཆ་དྲིས་སོང་། བསོད་ནམས་ལྷུན་གྲུབ། བསོད་ནམས་ལྷུན་གྲུབ་ཡ་བི་ལོག་ལྟ་ཡོད་གི་ང་འགྲོ་བས་ན། འདི་ག་རང་ཡིན། ཚང་མ་ལོ་བརྙན་ཐུང་འགྲོ་ཡོང་གི་ར་ཡོད། བའི། Lonely kisses passing by.